གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། སློབ་ཁྲིད་གཅིག་གིས་མི་ཚེ་ལ་ཤུགས་རྐྱེན་ཐེབས་པ། འགོས་ལོ་ཙཱ་བ་གཞོན་ནུ་དཔལ་འབར་ཆུང་དུས་ནས་སྐུ་ལུས་ངན་ཞིང་གཅོང་ཆེ་བ་ཞིག་ཡོད་ཀྱང་། རང་བཞིན་གྱིས་ཤེས་ཡོན་སློབ་སྦྱོང་ལ་སྤྲོ་བ་ཆེན་པོ་ཡོད་མཁན་ཞིག་དང་། ཕ་མ་རྒན་རབས་ལ་ཤིན་ཏུ་གུས་ཞབས་ཆེ་བའི་བྱིས་པ་ཡ་རབས་ཀུན་གྱི་མཚན་མཆོག་ཞུ་ས་ཞིག་ཡིན། གཞོན་ནུ་དཔལ་སྦས་རྒྱུན་དུ་རང་གི་ཨ་མ་ལ་ལས་ཀའི་ཐོག་རོགས་པ་བྱེད་པའི་བར་གསེང་གི་དུས་ཚོད་ནམ་ཡོད་ལ། ཨ་ཁུ་སངས་གྲགས་ཟེར་བའི་བགྲེས་སོང་ཆོས་པ་ཞིག་ཡོད་པའི་སར་ཕྱིན་ཏེ་ཡི་གེ་འབྲི་ཀློག་སྦྱོང་གི་ཡོད། ཉིན་ཞིག་ཨ་ཁུ་སངས་གྲགས་ཀྱིས། ད་ཁྱེད་རང་ལོ་ཚོད་ལ་དཔག་པའི་སློབ་སྦྱོང་ཡག་པོ་ཆགས་འདུག་རྗེས་མ་ངེད་གཉིས་ཀྱིས་སྤྱོད་འཇུག་ལ་ཕྲན་བུ་ལྟ་ཐུབ་ན། ཁྱོད་ཀྱི་བསམ་བློ་དང་ཀུན་སྤྱོད་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཅེས་གསུངས་པ་ན། གཞོན་ནུ་དཔལ་འབར་ལོ་ན་ཆུང་ཡང་། ཨ་ཁུ་སངས་གྲགས་ཀྱི་སྐད་ཆ་དེ་ཐོས་མ་ཐག་ཤིན་ཏུ་དགའ་ཚོར་དང་བཅས། ངས་ཡི་གེ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ནི་བསམ་བློ་དང་ཀུན་སྤྱོད་ཡར་རྒྱས་གཏོང་ཐུབ་ན་བསམ་པ་ཡིན། ཨ་ཁུ་ཤིན་ཏུ་བཀའ་དྲིན་ཆེ། ཨ་ཁུས་ང་ལ་སྤྱོད་འཇུག་སློབ་ཁྲིད་གནང་ན། ངས་སློབ་སྦྱོང་ལ་སྔར་ལས་ཀྱང་འབད་བརྩོན་ཞུ་ངེས་ཡིན། ཞེས་ཟེར། དེ་ནས་བཟུང་ཨ་ཁུ་སངས་གྲགས་ཀྱིས་གཞོན་ནུ་དཔལ་འབར་ལ་དགོང་རེ་བཞིན་སྤྱོད་འཇུག་ཚིགས་བཅད་རེ་སློབ་ཁྲིད་གནང་གི་ཡོད་པས། གཞོན་ནུ་དཔལ་སྦས་ཀྱང་ཨ་ཁུས་སློབ་ཁྲིད་བྱས་པའི་ཚིགས་བཅད་རེ་རེ་བཞིན་བསྐྱར་ལྟ་ཡང་ལྟ་བྱས་ཏེ་སློབ་སྦྱོང་བྱེད་ཀྱི་ཡོད་པ་མ་ཟད། བསླབ་བྱ་དེ་དག་གང་ནུས་ཅི་ནུས་ཀྱིས་ལག་བསྟར་བྱེད་ཀྱི་ཡོད་སྟབས། སློབ་ཁྲིད་དེས་གཞོན་ནུ་དཔལ་སྦས་མི་ཚེ་ལ་ཤུགས་རྐྱེན་ཆེན་པོ་ཐེབས་པ་རེད། དེ་ལྟར་དུས་ཡུན་གང་འཚམ་སོང་བའི་ཉིན་ཞིག་གཞོན་ནུ་དཔལ་སྦས། ང་དགོན་པར་གྲྭ་པ་བྱས་ཏེ་མ་སེམས་ཅན་ཐམས་ཅད་ལ་ཕན་པའི་ཆོས་ཤིག་སྒྲུབ་ཀྱི་ཡིན། ཟེར་ནས་ཨ་མར་རང་ཉིད་ཀྱི་བསམ་ཚུལ་ཇི་བཞིན་བཤད་པ་ན། ཨ་མས་ཀྱང་། བུ་ཁྱོད་ཀྱི་མི་ཚེ་ཡང་ཨ་མ་དང་འདྲ་བར་སྙིང་པོ་གང་ཡང་མེད་པའི་དཀའ་སྡུག་གི་ནང་ནས་སྐྱེལ་འཇུག་རྒྱུའི་བསམ་པ་གཏན་ནས་མེད། ཁྱོད་གྲྭ་པ་བྱ་རྒྱུའི་བསམ་བློ་ཡོད་པར་ཤིན་ཏུ་བཟང་། ཁྱེད་ཀྱིས་དོན་དག་ཡོད་པའི་ལས་དོན་བཟང་པོ་ཞིག་སྒྲུབ་ཐུབ་ན། ཨ་མ་ཡང་དགའ་པོ་ཡོང་གི་འདུག་ཅེས་གཞོན་ནུ་དཔལ་སྦས་བསམ་ཚུལ་ལ་རྒྱབ་སྐྱོར་ཞུས་པ་རེད། འོན་ཀྱང་། གཞོན་ནུ་དཔལ་སྦས་བསམ་བློ་ཞིབ་ཏུ་བཏང་བའི་སྐབས། ཨ་མ་དང་སྤུན་མཆེད་རྣམས་ཀྱི་འཚོ་བའི་གནས་སྟངས་ཤིན་ཏུ་སྐྱོ་བར་མ་ཟད། ཁྱིམ་ཚང་ནང་ཨ་མར་རོགས་པ་བྱེད་ཐུབ་མཁན་རང་ཉིད་གཅིག་པུ་ལས་མེད་པས། དུས་ཡུན་གང་འཚམ་རིང་ཨ་མར་རོགས་པ་བྱས་ཏེ་ཁྱིམ་དུ་སྡོད་རྒྱུར་ཐག་གཅོད་བྱས། ཁོང་མ་བུ་རྣམས་ཀྱིས་དགོང་ཟས་ཟ་བའི་སྐབས་ཤིག་ལ་གཞོན་ནུ་དཔལ་སྦས། ཨ་མ། བར་ལམ་ངས་བསམ་བློ་མང་པོ་བཏང་བ་ཡིན། ང་གྲྭ་པ་བྱས་ཀྱང་གནས་སྐབས་དགོན་པར་གཏན་སྡོད་མི་བྱེད་པར་ཨ་མར་རོགས་པ་བྱས་ཏེ་ཁྱིམ་དུ་སྡོད་དགོས་བསམ་ཡོད། འོན་ཀྱང་། ང་གྲྭ་པ་བྱ་རྒྱུའི་དུས་ཚོད་འགྱངས་ན་རིམ་པས་འགལ་རྐྱེན་སྣ་ཚོགས་ཡོང་སྲིད་པ་ཡིན་པས། གྲྭ་པ་བྱ་རྒྱུའི་དུས་ཚོད་མ་འགྱངས་ན་བསམ་གྱི་འདུག་ཅེས་ཞུས་པ་ན། ཨ་མས། དེ་ལྟར་བྱས་ཀྱང་ཆོག་ཅེས་མོས་མཐུན་བྱས་ཏེ་གཞོན་ནུ་དཔལ་སྦས་དུས་ཚིགས་བཟང་བའི་ཉིན་ཞིག་ལ་སྤྱན་གཡས་དགོན་པར་གྲྭ་པ་བྱ་རྒྱུ་ཐག་གཅོད་བྱས་པ་རེད། དགོན་པའི་ནང་དུ་གཞོན་ནུ་དཔལ་སྦས་དང་ན་མཉམ་པའི་གྲྭ་ཕྲུག་གང་འཚམ་ཡོད་པ་དེ་དག་དགོན་པར་རྒྱུན་སྡོད་བྱས་ཏེ་སློབ་སྦྱོང་བྱེད་ཀྱི་ཡོད་པས། གཞོན་ནུ་དཔལ་སྦས་ཡང་གྲྭ་ཕྲུག་དེ་དག་དང་ལྷན་དུ་དགོན་པར་སློབ་སྦྱོང་བྱས་ཏེ་འདུག་འདོད་ཆེན་པོ་ཡོད་པ་སྨོས་མ་དགོས་ཀྱང་། ཨ་མ་ལ་ལས་ཀའི་རོགས་པ་བྱ་བའི་དོན་དུ་གཞོན་ནུ་དཔལ་སྦས་རྒྱུན་པར་ཁྱིམ་དུ་ཡོང་ནས་སྡོད་ཀྱི་ཡོད། གཞོན་ནུ་དཔལ་སྦས་འཚོ་གོས་ཀྱི་གནས་སྟངས་ཤིན་ཏུ་སྐྱོ་བའི་ཐོག་རྒྱུན་དུ་ཨ་མ་དང་མཉམ་དུ་ལས་ཀ་བྱེད་དགོས་ཀྱི་ཡོད་སྟབས། སློབ་སྦྱོང་བྱེད་པའི་གོ་སྐབས་མང་པོ་ཞིག་རག་གི་མེད་ཀྱང་། ཆུང་དུས་ནས་བཟུང་རང་གི་མི་ཚེ་ལ་རང་ཉིད་ཀྱིས་ཁ་ལོ་བསྒྱུར་བ་མ་གཏོགས། མི་ཚེ་སྐབས་གང་འཁེལ་དང་སྟབས་གང་བདེ་ལྟ་བུས་སྐྱེལ་འདོད་བྱེད་མཁན་ཞིག་མིན་པས། ལས་ཀ་བྱེད་པའི་ཞོར་དུ་ཧུར་བརྩོན་ཆེན་པོས་སློབ་སྦྱོང་བྱེད་ཀྱི་ཡོད་པར་བརྟེན། གཞོན་ནུ་དཔལ་སྦས་སློབ་སྦྱོང་གི་གྲུབ་འབྲས་གྲྭ་ཕྲུག་གཞན་དག་ལས་ཀྱང་ཁྱད་དུ་འཕགས་པར་གྱུར་ཡོད།